ལ་བཀྲ་ཤིས་བདེ་ལེགས། ད་རིང་ང་གཉིས་ཀྱི་day off རེད། ཨ་ནི་བཀྲ་ཤིས་ང་རང་གཉིས་འགྲོ་འདོད། ཧོ་རེ་རེ་བཀྲ་ཤིས་ཅིག་ལ་ད། ངའི་ཀི་ལི་ནིག་ལ་འགྲོ་ཡ་ཀི་ལི་ནིག་ལ། ཨོ་ཉི་མ་ཚ། अच्छा, ये 24 hours कैसे? Akash Hospital ཞིག་འོ་དེ་རྩ་དེ་མ་ཡོད་རེད། ཕོན་བཏང་འདི་ཤ། I don't want you, not anymore. Running circles right back to your door. ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. སྐད་ཡོད་ཤུགས་ཆེན་པོ་རྒྱག་མི་འདུག་ཡ། ད་ང་ཚོ་དེ་ལ་ཀི་ལི་ནིག་ལ་སླེབས་དུས་ར་ནི། ཨ་ནི་ཀི་ལི་ནིག་དེ་ག་རེ་ཅིག་ཀི་ལི་ནིག་རེད་ལབ་ན། ཌེན་ཊལ་ཀི་ལི་ནིག་རེད། མོ་བ་ཅིག་ Appointment ཡོད་རེད། Appointment ཡོད་རེད། ཨ་ནི་འོ་འདི། ང་ངོ་ཚ་དེ་ཡ་ལ་ལ། མོ་ཡ་སོ་དེ་སོ་ཡ་འདི་བྱས་སོ་དེ་ཁ་ཐུག་བྱས་ཡ་རེད། ཨ་ནི་ང་ཚོ་སྔོན་མ་ནས་བལྟས་བྱས་ན་འདི་གའི་བུ་ཆུང་ཆུང་སྐབས་དུ་བྱས་ན་ཡག་པོ་འདུག་ར། མི་ཚེ་བུ་མོ་དེ་གའི་ཡིན་ན་ད་ང་ཚོ་བུ་ཡིན་ན་ག་མི་འདུག་ཡ། བུ་མོ་དེ་གའི་ཡིན་ན་ནི་ཏིས་སོ་ཏིས་ཅིག་ཁ་ཐུག་མེད་ན་ནི་ཏིས་ཀོན་ཕི་ཌེན་དེ་གའི་ཡང་ཚ་ཞེ་དྲག་སླེབས་མི་འདུག་ཡ། ནི་ཡིད་མུག་ཤོར་ཡ་ད་དེ་གའི་ཡང་ཚ་དེ་གའི་ཡང་ཚ་དངོས་གནས་ར་ཡ། ནི་སོ་སོ་ད་ཕ་མ་ཡིན་དེ་ཡིན་ན་སོ་སོ་ཕྲུ་གུ་དེ་གའི་ཡིན་ན་ཏིས་ད་ལོ་ཚད་ག་ཚོད་ཀྱི་ཅིག་ཌོག་ཊར་གྱི་ལས་ཡིན་ན་དེ་དུས་ཙམ་པ་ལ་ནི་སོ་དེ་གའི་ཁ་ཐུག་འགྲོ་བཟོས་ན་ཡག་པོ་འདུག་ར། ང་བའི་ཌོག་ཊར་གྱི་ལབ་ས་ནི་དེ་ནོར་མལ་རེད་ལབ་ས། ག་ཡིན་ལབ་ན་དེང་སང་ང་ཚོ་ད་མིའི་ཨི་ཝོ་ལུ་ཤན་ཆགས་དུས་ཙམ་པ་ལ་ག་ཅི་ལབ་ན་ཇོ་དང་ང་ཚོ་སོ་འདི་མང་པོ་རྒྱབ་བསྡད་འོང་མ་ར། སྐད་ཆ་ཞེ་དྲག་ཟ་འོང་མ་ར། ཨ་ནི་འོ་འདི་ག་ཅི་ལབ་ན་ཇོ་གང་ཚ་ཨི་ཝོལ་ཆགས་ཡིན་ནི་སོ་འདི་གི་གང་ཚ་ཨི་ཝོལ་ཆགས་ཡོད་ཁག་པོ་རེད་ཟེར་ན། འོ་འདི་གི་ཡ་ད་ཇོ་འདི་ཁོ་འགྱུར་བ་འགྲོ་དུས་ཙམ་པ་ལ་སོ་བའི་མཉམ་དུ་བཟོ་ལྟ་འདི་གི་ཕར་ཚུར་འགྱུར་བ་འགྲོ་བ་ར་ཡ། འདི་འགྱུར་བ་མ་དུས་ཙམ་པ་ནི་སོ་གང་ཚ་ཕར་ཚུར་འདི་བྱས་ནི་ལོག་ལོག་འདི་ཆ་སྙོམས་མ་ཆགས་ཡ་ཞིག་དང་འདི་འདི་འདྲའི་རང་ཆགས་འདི་མི་ཁ་ལོར་ད་འདི་ཨི་ཝོ་ལུ་ཤན་རང་འདྲ་བ་ཡ། སོ་འདི་གི་གང་ཚ་ཡོད་ཡོད་ག་ལེ་ག་ལེ་ཨི་ཝོལ་བྱེད་བ་རེད་ལ། ད་འདི་ཡིན་འདི་རེད་ལ་ཟེར། ད་ཡིན་འདི་ཡིན་དུས་ཙམ་པ་ལ་ནི་ད་ཐབས་ལམ་དང་ག་རང་རང་རེད། ནི་ང་ཚོ་སོ་ག་ལ་ནི་ད་ལྟ་དེ་ཁོང་ཚོ་གི་ལྕགས་དེ་གི་བྲེ་སིས་དེ་ག་ནས་ནི་ཁོང་ཚོ་གི་ཨེ་ལའིན་ག་ལེ་ག་ལེ་ད་དེ་དུས་ཚོད་རིང་པོ་འགོར་གི་རེད། ཡོད་ནས་འདི་རེད་ག་རེ། ལོ་གཅིག་འགོར་གི་རེད་ས། ད་དེ་བད་སེཕ་རེད། ང་ཡ་ཉི་མ་ད་ཆུང་ཆུང་ནས་རེད། ད་ངའི་སོ་ཡ་ཞེད་སྣང་ཚ་པོ་ཡོད་ཡ། ང་ཡིད་མུག་ཤོར་ཡོད་འདི་ཡོད་ག་རེ་ཀོན་ཤེས་ཡོད་ཆགས་ཡོད་ར། ནི་འོ་འདི་གི་ད་ཉི་མ་ང་ཆུང་ཆུང་ནས་ཨ་མ་ལགས་ཚོ་ལ་ལ་ཡོད་ཡ། ཆུང་ཆུང་ནས་སོ་ལ་ལྕགས་གར་གར་ལ་ད་དེ་དུས་ག་རེ་འོ་དེ་དུས་ལོང་དེ་ར་ད། ཨ་ནི་ང་ཚོ་ཆེར་ཆེར་རེད་འདུག་ཏིས་ངོ་ཚ་རོ་ལི་དོ་ཡ། འོ་དེ་དུས་ང་སོ་ལ་ལྕགས་ད་ལོ་གཅིག་གར་འདེའོ་ར། ནི་སྐད་ཆ་བཤད་དུས་འདི་སོ་ལ་ལྕགས་མཐོང་ན་ང་ཏིས་ཡུ་ངོ་ཚ་འདུག་ཡ། འོ་དེ་ང་ངོ་ཚ་ངོ་ཚ་ངོ་ཚ། ད་འོ་དེ་ད་ཁོ་ཧ་འོ་རོ་ཚང་མ་ཡ་ཀོན་ཕི་ཌེན་ཞེ་དྲག་མི་འདུག་འདི་གཅིག་པུ་མ་རེད་ཡ། མ་རེད། འདི་གཅིག་པུ་མ་རེད། ངས་ག་རེ་བསམ་གྱི་ལབ་ན་སོ་འདི་ཏིས་ཅིག་ཁ་ཆ་སྙོམས་མེད་དུས་ཙམ་པ་ལ་སོ་བཀྲུ་བའི་བཀྲུ་ག་དུས་ཉི་མ་རྟག་པར་བཀྲུ་རྒྱུ་ཡིན་ནའི་སོ་ཁ་ཤས་གཙང་མ་བསྡད་མི་འདུག་ཡ། ཨ་ནི་ན་སོ་འདི་ཡ་མ་འདི་ཁ་ཐུག་དུས་ཙམ་པ་ལ་ནི་སོ་གཙང་མ་བསྡད་མ་རེད། སོ་གཙང་མ་མ་བསྡད་ན་ནི་གལ་སྲིད་ཁ་འདི་ནང་ལ་གཙང་མ་མེད་ན་གྲོད་ཁོག་འདི་གའི་གཙང་མ་འདི་ཕོ་བ་འདི་གའི་ཡག་པོ་ཡོད་མ་རེད། ཕོ་བ་ཡག་པོ་མེད་ན་ནི་བད་གཟུགས་པོ་གང་ཚ་ཡག་པོ་ཡོད་མ་རེད། འོ་འདི་གཟུགས་པོ་ཁ་འདི་གཙང་མ་ཉལ་འདི་གལ་ཆེན་པོ་བོད་དོ། ཨ་ནི་འོ་འདི་གི་ད། དེ་བཞིན་ང་ལ་ཧོབ་ཏོ་མེད་ལ་ང་ད་ཡ་ད་འདོད་པའི་ཡ་ང་སོ་ལ་ལྕགས་གར་གི་མེད་གར་གི་མེད་ལས་ང་ངོ་ཚ། ད་ངས་ཨུ་ཚུགས་འུར་རྒྱག་ནི་ལེན་པ་ཉིད། ཨུ་ཚུགས་རྒྱག་དེན་ཨེ་པོའིན་མེན་གི་ཡ་བུག་བྱེད་ཟེར་ཤག་དངོས་གནས་ལ་ང་ཚོ་ད་རེས་དོར་ཀར་འགྲོ་ཡ་ལས་ཀ་གཞན་པ་བྱོས། ཁོ་ཡ་བུག་བྱེད་ཟེར་ཡིན་ན་ཆུ་11ལ་ཧོབ་ཏོ་མེད་ཡ་དང་པོ་རང་ལ་ཟེར་ཡ། ང་འོ་དེ་ང་ངོ་ཡོད་ཚེ་ང་རང་ཚོ་ལ་ནེག་སི་ཝི་ཌི་ཡོ་ག་འདྲ་བཟོ། གའི་སི་ད་ང་ནེག་སི་ཝི་ཌི་ཡོ་ང་ནེག་སི་ཝི་ཌི་ཡོ་བཟོ་འོས་མེད། ང་ཧ་མ་སྟ་ད་རང་ཚོ་ལ་ག་ཚོད་སྐད་ཆ་ག་འདྲ་ཤོར་ཡ། སོ་ལ་ལྕགས་འདྲ་ག་ནི་ང་ཡ་ཁ་ཆེ་ནི་ན་ཡ་རང་ཚོ་ལ་ཡ་གལ་སྲིད་ང་ངོ་ཚ་ཡོད་ཀོན་ཕི་ཌེན་མ་ལེན་ན་དོ་ཡ། ང་ཡ་ཀུ་ཅི་གོང་གི་མི་ཡ་ཤུ་ང་མཱ་སི་གྱོན་སྐད་ཆ་བཤད། ད་ལོ་གཅིག་ལ་ཨིན་ཌི་པེན་ཌེན་ལ་སི་ཡ་ལོ་གཅིག་མི་ད་ལོ་གཅིག་ད་ཕྱེད་ཀ་མི་འགོར་སྲིད་ལ་སི་ཡ། ད་འགོར་གི་མ་རེད་བྱས་ན་ད་ཡ་ར་ཌི་པེན་རེད། སྔོན་ཆད་ན་ཨིན་ཝི་ཛི་བལ་ག་ཅིག་ག་རེ་ཞིག་འདུག་ད་འོ་དེ་ད་ཡོད་ཁོང་ཆུང་པོ་རེད་ཤག་ ང་ཉི་མ་ཆུང་དུས་ནས་ད་ག་ལབ་དགོས་རེད། ཕ་མ་གིས་ད་ཨ་མ་ལགས་འོང་ཚོས་ལབ་ན་སོ་ལ་འདི་ལྕགས་དཀར་ཡག་པོ་རེད། ཆུང་ཆུང་ནས་དཀར་ལབ་ཡོད་ད་ར། འོ་དེ་དུས་ད་ང་ཡོད་འཚེར་སྣང་བྱས། ཨ་ནི་འདི་ག་ལ་ག་ལབ་དགོས་རེད། གཅིག་རི་ཛན་ད་ཡོད་ངོ་ཚ་ནི་རེད། ཨ་ནི་འདི་ག་ལ་ཌེན་ཊིསི་ག་ཅིག་ད་ཡོད་ཁོང་ཆུང་པོ་རེད་ར། འགྲོ་སོང་པའི་ཡོད་ཤུགས་ཆུང་པོ་རེད། ཨ་ནི་ད་འདི་ག་ལ་ལོ་གཅིག་སོ་ལ་ལྕགས་འདི་ཁྱེར་འགྲོ་འོ་དུས་ད་ང་ཡོད་ཁག་པོ་བྱུང་སོང་། འོ་དེ་ཨེ་འདྲ་བཞིན་ཌི་ལེ་ཆགས་ཀྱི་ཡོད་རེད་ཡ། ད་ཁ་ཅིག་ཏུ་ལབ་ན་ངའི་སོ་དེ་ལ་དཀའ་ངལ་ག་འདུག་ལབ་ན་ཁ་སི་རང་གཙང་མ་བཟོས་ཚར་ད། སོ་ལ་གཅིག་ཁྱེད་ཚོ་ཧ་གོ་གི་ཡོད་ན་མེད་ན་ཧ་ཤེས། སི་ཀེལ་རུ་ཁ་རེ་ཞིག་ལབ་འདུག་ཡ། པི་ལེག་ལབ་འདུག་ང་པི་ལེག་ཁང་གི་འདུག་ར། ད་འོ་དེ་གཙང་མ་བཟོས་བཟོས་བཟོས་ག་ཚོད་ཐག་ཚོད་འདུག་ར། ཨ་ནི་འདི་ལས་འོ་འདི་གི་བཀྲ་ཤིས་ལ་ས་ད་རིང་ད་མིག་བཙུམ་ད་འགྲོ་ཤ་ཡིན་ལ་ཟེར་ཡ་ད། འོ་ཚོ་འོ་ཡ་ནི་ཡ། ཨ་ཡོ། ད་ང་ཡོད་ངོ་ཚ་དེ་ཤི་ཡ་སོ་ལ་ཅང་། ང་བའི་སོ་ཁ་ཐུག་ཡོད་མ་རེད་ཡ་བ་དེ་ཡ། ཁོ་ཅི་སོ་ངེ་ལས་ཡག་ཡོད་རེད་ད་མ། དེ་པུ་ར་ཁ་ཐུག་རེད་ཡ། ཁ་ཐུག་མ་རེད་ཡིན་ཏིས་ཅིག་ཁྱོད་ཀྱི་ཡོད་ཡོད། སོ་ལས་དེ་ཡ་ཁ་ཐུག་ཁ་རྐྱང་རེད་ཡོད་མ་རེད། བ་ཕྱུགས་སོ་འགྲོ་ཡོད་ཁོ་རང་མ་རེད་མི་ནང་ཡོད་རེད། ད་ཁ་བཟོས་ནི་མ་ད་བཟོས་ནི་ཆགས་ཁོ་རང་མ་ད་གཞན་པ་ནེ་ཅུ་རལ་འདི་ཡོད་མ་རེད་ཡོད་ཁ་ཁོ། ཡོད་རེད། སོ་མི་ཁ་ཤས་སོ་ཨིན་འདི་གཙང་མ་བྱས། ཀ་ཀ་བོ་བྱས་ངའི་ཨ་ཅག་དང་ངའི་ཨ་མ་ལགས། ཡོད་ད་ཡིན་ནི་སོ་ཁ་ཐུག་ཁ་ཐུག་མི་དཀྲོག་རྒྱུ་ཅི་ཡོད་མ་རེད། ཨ་ཅག་ཅིག་སོ་ཡ་གད་མོ་ཤོར་ཏེ་ཧ་ཧ་སྙིང་རྗེ་མཉམ་གད་མོ་ཤོར་ཅིག་ང་ཚོ་ཡ་གད་མོ་ཤོར་ཏེ་ཁ་ཤས་ལ་ཨོ་རེ་གད་མོ་ཤོར། ང་བི་ཌིའོ་གི་བཟོས་ར་ནི་ང་རང་ཚོ་ལ་སྐད་ཆ་བཤད་ར་ནི་ང་ཡང་ངོ་ཚ་ས་རེད་ཡ་སོ་ལ་ཅག་ག་ནི། I've been out of my head, can't get out of bed. Too much on my brain, but got it good, can't complain. It's like I'm losing my mind. མོ་ཇི་ཡ་སོ་གང་འདི་ད་ག་ཡོད་མ་ལ་སྟྲ་ག་ན་ན་ཁོ་ལ་སི་པེ་སི་ཐུ་ར་སྟྲ་སོ་བ་དེ་ལ་ཡ་ཏིས་ས་ཆ་མི་འདུག་ཨ་ཡ། ཨ་ནི་འུ་འདི་གི་གལ་སྲིད་མོ་ཁ་ཐུག་བཟོས་ན་ས་ཆ་མི་འདུག་ལ་སྟྲ། འུ་འདི་སོ་གཅིག་བཀོག་འདུག་ཨ་ནི་འུ་འདི་ད་སོ་གཅིག་བཀོག་ཡ་རེ་ཞིག་ད་མི་འདུག་ཨ་མོ་ཤེས་རེ་ཞིག་ཡིན་རྗེས། ས་འདི་ཡ་ས་འདི་བཀོག་ནི་ཡ་ཨ་ནི་ཉི་མ་གཉིས་རྗེས་ལ་ཡ་ལྕགས་འདི་ག་ར་རེད་ལ། འདི་བཀོག་ར་ཡ་ཤ་སྐྲང་གི་ར་ཡ་དེ་ཉི་མ་གཉིས་བཞག་འོ་རེད་ལ་ཟེར་གི། ད་ང་ས་ཧ་འོ་ཡོད་མེད་ས་སྟོང་པ་རེད་ད། འུ་འདི་ཇོ་ཡོད་ཚོད་ཟེར་ར་ཉིན། ང་མཱ་སི་ཀི་གྱོན་དེ། Feeling okay, nothing's in my way. I'm good, I'm good, I'm good, I'm good. I put a dress on today. ད་མོ་ད་ལྟ་ཡ་དེ་སོ་དེ་སོ་གཅིག་བཀོག་རེད་ཡ། ངོ་ཅིག་བ་དེ་ག་ནས་ན་མོ་དེ་ལ་སི་པེ་སིང་མི་འདུག་ཨ་ནི་སོ་གཅིག་བཀོག་ཁྱེར་རེད་ཤག་དེ་སོ་བཀོག་ད་མོ་དེ་ན་སྤྲིན་པའི་རྒྱང་ས་ཨ་ནི་སྐད་ཆ་ཞེ་དྲག་མ་བཤད། ཨ་འདི་ག་ལ་མོ་ཚ་བོ་འདྲ་ཁྱེར་མ་ས་ལ་ས་ཨ་ནི་ཕྱེ་མ་མ་མ་ཤོད་ས་ར། ཨ་ནི་ད་ད་ལྟ་ཆུ་ཚོད་1་ཕྱེད་ཀ་ཡིན་ཀ་ཆུ་ཚོད་1་ཕྱེད་ཀ་ནས་སོ་པའི་ང་ཚོ་དེ་ཉལ་ཤར་སོ། Guys, ད་ལྟ་ང་ཚོ་ཕར་ང་ཚོ་ནང་ལོག་འགྲོ་དུས་དུ་ཝར་ཀ་ནི་ཨ་ནི་ཇེན་སྐད་ཤོག་ཇེན། ད་ལྟ་ང་ཚོ་མེ་ཊོ་སི་ཊེ་ཤན་ལ་སླེབས་སོང་། ད་དེ་ནས་ནི་ཕར་འགྲོ་ཡ་རེད། ཧོས་ཁ་ས། ཧོས་ཁ་ས་ནས་དེ་ནས་ང་ཚོ་ཨོ་ཊོ་ཞིག་འགྲོ་ཡ་ཡིན། ཨ་ནི་guys, དེ་རིང་བི་ཌིའོ་ཉུང་ཉུང་ཆགས་སོང་ཡ། ཚང་མ་ལ་དགོངས་དག་ལབ་ཡ་ཡིན། ང་ཚོ་དེ་རིང་སྤུན་ཀྱག་ཐུག་པ་འགྲོ་ཡིན། ང་ཚོ་ལ་དྭགས་ནས་སྤུན་ཀྱག་ཞིག་སླེབས་ཡོད། བི་ཌིའོ་རུ་བཟོ་ཡ་རག་མ་སོང་ར། ཨ་ནི་སོ་གཅིག་ཨབ་ཌེ་ཊི་འདི་ངེད་ཀྱིས་ཉི་མ་གཉིས་རྗེས་སྤྲད་འོ་ར། སོ་དེ་རིང་སོ་གཅིག་བཀོག་ཡོད་རེད་ཡ། རང་ཚོ་ངས་བསྟན་ས་དང་གི། འོ་དེ་ཡི་ད། སོ་དེ་ད་ལྟ་རང་དེ་རིང་རང་བཀོག་ར། འོ་དེ་ཡི་ད་སོ་ག་རེ་བྷི་རེ་སི་དེ་རིང་རང་ཡོང་གི་མ་རེད་ལ་ཟེར། ཉི་མ་གཉིས་ཕྱིན་ངས་རང་ཚོ་ལ། ཡང་མིན་ན་ངའི་བི་ཌིའོ་དེ་ལོགས་ཀ་བཟོ་ར། ཡང་མིན་ན་མཉམ་དུ་ཇོ་ཡིན་བྱེད་ནས་རང་ཚོ་བཟོ། ཨ་ནི་ཚང་མ་ལ་བའི། ཐུགས་རྗེ་གནང་། ཚང་མ་ལ་བི་ཌིའོ་བིའུ་བྱེད་པ་ལ། I've been out of my head, can't get out of bed. Too much on my brain, but got it good, can't complain.